སི་རི་ཡའི་ནང་འཁྲུག་དམག་འཐབ་དེ་ལོ་མང་སོང་བའི་རྗེས་སུ་བསྐྱར་དུ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་འོག་ལ། གྱེན་ལོག་དཔུང་ཚོགས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཁོང་ཚོས་གྲོང་ཁྱེར་ཆེ་ཤོས་གཉིས་པ་སྟེ་ཨ་ལེ་ཕོའི་ས་ཁུལ་ཕལ་ཆེ་བ་དབང་འཛིན་བྱས་པའི་རྗེས་སུ། ད་ཆ་གྲོང་ཁྱེར་ཧ་མའི་མཐའ་མཚམས་མངའ་ཁུལ་དུ་འཐབ་འཛིང་མུ་མཐུད་བྱེད་བཞིན་པ་རེད། དེའི་བར་ན་སི་རི་ཡའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་དུ། སྲིད་འཛིན་བ་ཤར་ཨ་སཱད་ཀྱིས་གྱེན་ལོག་པ་དེ་དག་ལ་འཇིགས་སྐུལ་བ་ཞེས་བོས་ནས། དམག་སའི་མདུན་ངོས་སུ་ལྕི་བའི་གོ་མཚོན་དང་དཔུང་དམག་འགྲེམས་འཇོག་བྱས་ཏེ། སི་རི་ཡ་དང་ཨུ་རུ་སུའི་དཔུང་དམག་གི་མཉམ་འབྲེལ་གྱི་ཐོག་ནས། གྱེན་ལོག་པས་དབང་འཛིན་བྱས་པའི་ས་ཁུལ་ཁག་གི་ནང་ལ་ཕར་རྒོལ་འཐབ་འཛིང་མུ་མཐུད་བྱེད་བཞིན་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་དེ་བསྐྱར་ལངས་བྱས་པའི་རྐྱེན་གྱིས། ཡུལ་མི་འགའ་ཞིག་ནི་ཁོང་ཚོས་ལོ་མང་སྔོན་དུ་བྲོས་བྱོལ་དུ་ཕྱིན་པའི་ཁང་ཁྱིམ་དུ་ཕྱིར་ལོག་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ما في غير بدينا على بيتنا، بيتنا ང་ཚོའི་ཁང་པ་ནི་མེར་སྲེག་བཏང་ཟིན་པ་རེད། གྱང་རྩིག་དང་ཐོག་བརྩེགས་ཀྱི་གྱང་རོ་མ་གཏོགས་ལྷག་མི་འདུག་ཡིན་ན་ཡང་རང་གི་ནང་མི་བུ་ཕྲུག་གི་མཉམ་དུ་ཕྱིར་ལོག་བྱེད་རྒྱུ་བྱུང་བར་དགའ་ཚོར་ཆེན་པོ་འདུག་དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་ན། ད་རེས་སི་རི་ཡའི་ནང་འཁྲུག་དྲག་ཟིང་འདིའི་རྐྱེན་གྱིས་མི་མང་བརྒྱ་ཕྲག་མང་པོ་ཚེ་སྲོག་ཤོར་བ་དང་། གཞན་མི་མང་སྟོང་ཕྲག་མང་པོ་ཞིག་རང་ཁྱིམ་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་སྟེ། མངའ་ཁུལ་གྱི་ནང་ལ་འགྲོ་བ་མིའི་ཕན་བདེའི་རོགས་སྐྱོབ་ཀྱི་ལས་དོན་གྱི་ཐད་ལ་དཀའ་རྙོག་ཆེན་པོ་འཕྲད་བཞིན་པ་རེད། གྱེན་ལོག་པའི་དཔུང་ཚོགས་ཀྱིས་ཁོང་ཚོས་སི་རི་ཡའི་གཞུང་གི་དབང་འཛིན་འོག་ཡོད་པའི་ས་ཁུལ་ཁག་ཕྱིར་ལེན་བྱ་རྒྱུར་ལོ་མང་གི་རིང་ལ་ངང་སྒུག་བྱས་པ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། الله سبحانه وتعالى فتح علينا དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ལོ་མང་གི་རིང་ལ་གཞུང་གིས་དབང་འཛིན་བྱས་པའི་ས་ཁུལ་འདི་ཚོ་ཉིན་ཤས་ཀྱི་སྔོན་དུ་ང་ཚོས་དབང་འཛིན་བྱེད་ཐུབ་སོང་། དེའི་བར་ན་གྲོང་ཁྱེར་ཨ་ལེ་པོའི་ས་གནས་ཡུལ་མི་ཚོས་ས་ཁུལ་འདིའི་ནང་ལ་སུ་ཡིས་དབང་འཛིན་བྱས་ཀྱང་དེ་ཡིས་ཁོང་ཚོའི་འཚོ་བའི་གནས་སྟངས་ཇེ་བཟང་དུ་གཏོང་བའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། يعني نحن مظلومين. ང་ཚོ་རྒྱུན་རིང་བཙན་དབང་འོག་ལ་གནས་པ་ཡིན། གལ་སྲིད་འགྲུལ་བཞུད་བྱེད་དགོས་བྱུང་ཚེ་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་རེད། འཚོ་བའི་གནས་སྟངས་ཧ་ཅང་དཀའ་ངལ་ཆེན་པོ་འདུག་ཁང་པའི་ཁང་གླ་སོགས་ཧ་ཅང་མཐོ་བའི་རྐྱེན་གྱིས་འཚོ་བའི་གནས་སྟངས་ཧ་ཅང་དཀའ་ངལ་ཆེན་པོ་འདུག་སི་རི་ཡའི་ནང་ལ་ལོ་ངོ་13་ཙམ་སོང་བའི་ནང་འཁྲུག་དམག་འཐབ་འདི་ཡིས་མངའ་ཁུལ་གྱི་ནང་ལ་གནས་སྟངས་དཀའ་རྙོག་ཇེ་ཆེར་གཏོང་བཞིན་དུ། གཞི་རྒྱ་ཆེ་བའི་འཐབ་འཁྲུག་ཞིག་བསྐྱར་ལངས་བྱེད་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད། ཨི་རན་གྱིས་སི་རི་ཡའི་སྲིད་འཛིན་བ་ཤར་ཨ་སཱད་ཀྱི་སྲིད་གཞུང་འདི་ལ་རྒྱབ་སྐྱོར་དེ་དག་འགྱུར་བ་མེད་པར་སྲ་བརྟན་ཡིན་པ་བསྐྱར་བརྗོད་བྱས་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་སྲིད་དབང་འཕོ་འགྱུར་འགྲོ་བཞིན་པའི་དུས་དཀྱིལ་དུ། ད་རེས་ཨ་མི་རི་ཀའི་གཞུང་གིས་གྲོང་ཁྱེར་ཨ་ལུ་པོ་གཙོས་པའི་ས་ཁུལ་ཁག་གི་ནང་ལ་ཕྱོགས་ཚང་མས་ཞི་བའི་མི་སེར་གྱི་ཚེ་སྲོག་སྲུང་སྐྱོབ་བྱེད་དགོས་པ་འབོད་སྐུལ་ནན་ཆེ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།